ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཨ་རིའི་གཞུང་གི་ལས་ཁུངས་ཁག་ཅིག་སྒོ་བརྒྱབ་ནས་ཉིན་28་ཕྱིན་པའི་སྐབས་འདིར་ཤུགས་རྐྱེན་ག་རེ་ཞིག་འབྱུང་བཞིན་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་ལ། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་རུ་མཇུག་སྒྲིལ་མ་ཐག་པའི་བོད་རང་སྐྱོང་ལྗོངས་ཀྱི་ཚོགས་འདུ་གཉིས་ཀྱི་སྐབས་སུ། བོད་ལ་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་གྱི་གྲངས་འབོར་ནི་ས་ཡ་33་བརྒལ་བར་བཤད་པར་མ་ཟད། ཕྱི་རྒྱལ་པ་རྣམས་ལྷ་སར་ཡོང་བདེ་བོ་བྱ་རྒྱུ་ཡིན་པ་སོགས་ཀྱི་གནས་ཚུལ་མང་དུ་སྤེལ་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་དུ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་རྒྱུ་ཡིན། རིག་འཛིན་རྡོ་རྗེ་ལགས་ནི་ཤར་ལྷོ་ཨེ་ཤེ་ཡ་ཉམས་ཞིབ་ཐད་ཀྱི་འབུམ་རམས་པ་ཞིག་ཡིན་པ་དང་། ད་ལྟ་བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་བོད་ཀྱི་གཞི་རྩའི་འཛུགས་སྐྲུན་གྱི་ཐད་ནས་ཉམས་ཞིབ་གནང་བཞིན་པ་ཞིག་རེད། དེ་རིང་ང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་གནང་པད་མ་རྡོ་རྗེ་ལགས། ལགས་སོ། ད་དང་པོ་ནས་བདུན་ཕྲག་སྔོན་མ་ནང་ལ་ད་རྒྱ་ནག་གི་གཞུང་འབྲེལ་ཟེར་ན་བོད་རང་སྐྱོང་ལྗོངས་ཀྱི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ད་ཕྱི་ལོ་2018་ཀྱི་ལོ་དེ་ལ་བོད་རང་སྐྱོང་ལྗོངས་ཀྱི་ནང་དུ་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་གྱི་མི་འབོར་དེ་ནི་ཅིག་ས་ཡ་33་དང་གྲངས་ཆུང་68་ཙམ་ཟིག་ཟིན་པའི་གནས་ཚུལ་ཅིག་བཀོད་འདུག་གནས་ཚུལ་དེ་མཐོང་བའི་སྐབས་དེ་ལ་ད་ཁྱོད་ཉམས་ཞིབ་པ་ཞིག་ཡིན་པའི་ངོས་ནས་ཅིག་བསམ་ཚུལ་ག་འདྲ་ཞིག་བྱུང་ཡོད་ན། ལགས་འོང་། ད་ཁ་སང་ཉེ་ཆར་དེ་ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་ལ་རྒྱ་ནག་གཞུང་གི་མིང་བཏགས་པའི་གི་ནང་ལོགས་ལ་ད་སྲིད་གྲོས་ཁོང་ཚོས་ཚོགས་འདུ་ཚོགས་བྱས་ནས་ཉི་མ་ལྔ་ཚོགས་འདུ་ཚོགས་བྱས་ནས་ཁ་སང་གཟའ་ཟླ་བ་ལ་མཇུག་བསྒྲིལ་ཡོད་རེད། ད་དེ་ནང་ལ་སྙན་ཐོ་ཨ་ནི་བོད་ནང་གི་དཔལ་འབྱོར་དང་འབྲེལ་བའི་གི་གྲངས་ཀ་བྱས། ཨ་ནི་དེ་ནང་བཞིན་དམིགས་བསལ་གྱི་ད་རིང་གནད་དོན་འབྲེལ་བ་གི་ཡུལ་སྐོར་སྤྲོ་འཆམ་གྱི་ཡོང་འབབ་དང་ཨ་ནི་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་མི་ས་ཡ་33་བརྒལ་ཟེར་བ་དེ་འདྲས་སླེབས་པའི་གི་སྙན་ཐོ་བཏོན་ཡོད་རེད། ད་དེ་གནས་ཚུལ་དེ་གོ་ཡོང་དུས་ཙང་ནས་ང་ནི་ནམ་རྒྱུན་ནས་ཨ་ནི་རྒྱ་ནག་དང་བོད་ཀྱི་ཐོག་ལ་གི་ཉམས་ཞིབ་ཀྱི་འདུག་ལྟ་ཡོང་དུས་ཙང་ནས་ཨ་ནི་ཡང་ད་རིང་གྲངས་ཀ་ནམ་རྒྱུན་དང་འདྲ་བའི་གི་ག་ལོ་ཡིད་ཆེས་ཡ་མེད་རྒྱུ་ཅིག་རྦད་དེ་ཆེན་པོ་ཞེ་པོ་ཅིག་ཨ་ནི་རྒྱུ་མཚན་ལ་ད་ཡ་མེད་རྒྱུ་ཅིག་དེ་འདྲས་ཤིག་བཏོན་འདུག་བསམ་གྱི་འདུག་ག་རེ་ཟེར་ན་ད་ལྟ་གི་33་དེ་ནང་ལོགས་ལ་ད་གཙོ་བོ་འདྲ་བོ་དེ་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་ཆགས་བསྡད་ཡོད་རེད། དེ་མ་ཟད་ད་ལྟ་བོད་པའི་གནས་སྡོད་བྱེད་ས་གི་གཞན་ཞིང་ཆེན་བཞི་འབྱོར་བ་དེ་ནང་ལོགས་ལ་དེ་ཚོ་ཆ་ཚང་བརྩི་གི་ཡོད་མ་རེད། ད་འདི་ལབ་དུས་ད་ལྟའི་གནས་ཚུལ་དེ་གོ་ཡོང་དུས་ཙང་ནི་ད་དཔེར་ན་ཆ་བཞག་ན་ས་ཡ་33་ལབ་དུས་ཙང་ནི་ཨ་ནི་བལ་ཡུལ་འདྲ་ཆ་བཞག་ན་རྒྱལ་ཁབ་གཅིག་ནང་ལོགས་ལ་མི་ས་ཡ་30་ཡོད་རེད། ད་བལ་ཡུལ་རྒྱལ་ཁབ་ཀྱི་ཆ་ཚང་མི་འབོར་ཆ་ཚང་བོད་ནང་ལོགས་ལ་2018་ནང་ལ་ཨ་ནི་འདུག་སེ་ཡུལ་སྐོར་སྤྲོ་འཆམ་འགྲོ་བ་ནང་བཞིན། དེ་ནང་བཞིན་གྱི་ད་སུའི་ཙེར་ལན་འདྲ་བོ་ཆ་བཞག་ན་མི་ས་ཡ་8་ཆགས་བསྡད་ཡོད་རེད། ད་སུའི་ཙེར་ལན་འདྲ་བོ་རྒྱལ་ཁབ་བཞི་གི་དེ་འདྲའི་མི་འབོར་ཅིག་བོད་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་སླེབས་ལབ་དུས་ཙང་ནི་དེ་དངོས་གནས་ཡིད་མ་ཆེས་ཡ་འདྲ་བོ་ཅིག་གནད་དོན་ཆགས་བཞག་ད་ཉེ་ཆར་ཁོ་རང་ཚོ་ཕྱི་ཟླ་དྲུག་པ་ནང་ལོགས་ལ་ཨ་ནི་ཡང་ས་ཡ་5་དང་ཚེག་6་། དེ་ལབ་དུས་ཙང་ནི་ཁོ་ཚོས་ས་ཡ་5་དང་ཚེག་6་དེ་ཕྱི་ཟླ་དང་པོ་ནས་ཕྱི་ཟླ་ལྔ་པ་ལ་རེད། ད་ཟླ་བ་ལྔ་ནང་ལོགས་ལ་ས་ཡ་5་དང་ཚེག་6་བཏོན་པ་ཡིན་ན། ད་ངས་ཚོད་དཔག་བརྒྱབ་པ་ཡིན་ན་ཨ་ནི་ཟླ་བ་ལྷག་མ་དུས་ཡུན་འདི་ནང་ལོགས་ལ་ད་ས་ཡ་28་འདྲ་བོ་ཅིག་སླེབས་ཡོད་པའི་སྟོན་གྱི་ཡོད་རེད་བ། དེ་ཡིན་དུས་ཙང་ནི་ད་དམིགས་བསལ་ཕྱི་ཟླ་10་པ་དང་12་དེ་ད་དགུན་ཁའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཚོད་དཔག་བརྒྱབ་པ་ཡིན་ན་ད་ས་ཡ་3་སླེབས་པ་ཆགས་ཤག་ཁྱོན་བསྡོམས་ཕལ་གྱི་ད་གང་ཅི་བོད་ནང་ཡུལ་སྐོར་སྤྲོ་འཆམ་ཡོང་ཡ་གི་དུས་ཚོད་ཡག་ཤོས་དེ་ད་ཕྱི་ཟླ་དབྱར་ཁའི་དུས་ཚོད་དེ་ཕྱི་ཟླ་དྲུག་པ་ནས་ཕྱི་ཟླ་དགུ་པ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ད་ས་ཡ་25་འདྲ་བོ་ཅིག་ད་ཉི་མ་རེ་རེ་བརྩིས་པ་ཡིན་ན་ད་བོད་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་རྒྱ་རིགས་ཨ་ནི་ཁྲི་དགུ་དགུ་སླེབས་ཡོད་གི་དེ་འདྲའི་གནས་ཚུལ་བསྟན་འདུག་སྐབས་དེ་ད་ཡིད་མ་ཆེས་ཡ་དེ་གི་དེའི་རྒྱབ་ལྗོངས་ལ་ཆབ་སྲིད་ཀྱི་གནས་ཚུལ་མང་པོ་རེད། ཞིབ་ཕྲ་ཞུ་ལ་ཞུ་གི་ཡིན་ལགས། ལགས་སོ། ཡང་དེ་རྒྱ་ཡིག་གི་གསར་འགྱུར་སྒང་དང་ཅིག་དབྱིན་ཇི་གི་གསར་འགྱུར་སྒང་ན་མ་འདྲ་ས་ཅིག་ཡོད་ཡ་དེ། རྒྱ་ཡིག་གི་སྒང་ན་ད་ཡུལ་སྐོར་སྤྲོ་འཆམ་པ་ས་ཡ་33་གྲངས་ཆུང་68་ལབ་ཡ་དེ་ཅིག་མི་དང་ཐེངས་གྲངས་ད་ཅིག་མི་གྲངས་དང་ཐེངས་གྲངས་འདྲ་བོ་ཅིག་ནས་མ་འདྲ་བ་ཞིག་ལབ་གི་འདུག་བ། ད་དབྱིན་ཡིག་གི་སྒང་ན་ཊུ་རི་སི་ཊི་ཟེར་ནས་ཡུལ་སྐོར་སྤྲོ་འཆམ་པ་གཅིག་པོ་ལབ་འདུག་ད་དེ་གཉིས་ཀྱི་བར་ན་ཡང་ཅིག་གོ་བ་ལེན་སྟངས་མ་འདྲ་ས་ག་རེ་ཡོད་གི་ན། ད་འདི་འདི་རེད། ད་ལྟ་དབྱིན་ཇི་གི་ཝ་ཤིང་ཊོན་གྱི་པོ་སི་ཊི་ལབ་ན་ཁོང་ཚོའི་ཚགས་པར་དེ་ནང་ལ་2016་གི་ཁོང་ཚོས་དེ་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་གྱི་གྲངས་ཐོ་ཐོག་ལ་ཉམས་ཞིབ་དཔྱད་ཞིབ་ཡག་པོ་ཅིག་བྱས་ཡོད་རེད། ད་ཁོང་ཚོས་ཀྱི་བཤད་ཡ་བྱས་པ་ཡིན་ན་ཨ་ནི་བོད་ནང་གི་དེ་དུས་2015་གི་སྐད་ཆ་བཤད་ཡོད་རེད། 2015་ལབ་དུས་ཙང་ནི་ཁོང་ཚོས་བཤད་ཡ་བྱས་ན་བོད་ནང་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་ས་ཡ་25་སླེབས་ཡོད་རེད་བཤད་ཡོད་རེད། ད་འདི་ཁོང་ཚོས་ཡིད་མ་ཆེས་བྱས་བྱས་ན་ཨ་ནི་ཁོང་ཚོས་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ལས་ཁུངས་ཀྱི་ཨ་ནི་ལས་བྱེད་ཁག་ལ་འབྲེལ་བ་བྱས་བྱས་ན་ཨ་ནི་སྐད་ཐོག་གྲངས་ཀ་ག་འདྲས་རེད་ཟེར་ནས་དེ་འདྲས་ཞིག་ཁོང་ཚོས་རྩད་གཅོད་བྱས་ཤག་རྩད་གཅོད་བྱེད་དུས་ཙང་ནས་ཨ་ནི་ཁོང་ཚོས་དང་པོ་དེ་ལ་ཨ་ནི་ཁོང་ཚོས་ཀྱི་གྲངས་ཀ་ཡོད་མ་རེད་ཞུས་ཤག་གཉིས་པ་དེ་ལ་ཨ་ནི་རྗེས་མ་ཡང་བསྐྱར་ཅིག་འབྲེལ་བ་བྱེད་དུས་ཙང་ནས་ཨ་ནི་ཁོང་ཚོའི་གྲངས་ཀ་དེ་ཚོ་ཨ་ནི་བོད་ནང་ལོགས་ལ་དཔེར་ན་ལྷ་ས་རེད། གཞིས་ཀ་རྩེ་རེད། ཉིང་ཁྲི་རེད། ས་གནས་ཁག་གསུམ་ལ་འགྲོ་བ་ཡིན་ན་ཨ་ནི་དེ་ཁག་གསུམ་ནས་ཁོང་ཚོའི་གྲངས་ཐོ་ལེན་བཞག་དུས་ཙང་ནས་རང་བཞིན་གྱི་མི་འབོར་དེ་མི་གཅིག་དེ་ཨ་ནི་ས་གནས་ཁག་གསུམ་ལ་འགྲོ་བ་ཡིན་ན་དེ་གྲངས་ཀ་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་མི་གསུམ་སླེབས་པའི་གི་གྲངས་ཀ་ལ་བརྩི་ཡོང་དུས་ཙང་ནས་ དེ་འདྲས་ཀྱི་གྲངས་ཀ་རྩི་སྟངས་གཞན་པ་ཅིག་བརྩིས་ཡོང་དུས་ཙམ་ནས་རང་བཞིན་གྱི་བོད་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་མཐོན་པོ་ཅིག་ཆགས་བསྡད་ཤག་ད་ཁོ་རང་གིས་ད་ལྟ་ད་ཚོད་དཔག་རྒྱག་བྱས་ནས་ཨ་ནི་བོད་ནང་ལོགས་ལ་ཨ་ནི་གཙོ་བོ་རྒྱ་ནག་སྐམ་ས་ཆེན་པོ་ནས་གྲོང་ཁྱེར་ཁག་ནས་ཡུལ་སྐོར་སྤྲོ་འཆམ་འགྲོ་སའི་གི་འགྲིམ་འགྲུལ་བྱེད་ས་དེ་མེ་འཁོར་དང་གནམ་ཐང་གནམ་གྲུ་ཆགས་བསྡད་ཡོད་རེད། ད་ཁོ་རང་གིས་ཉི་མ་ཉི་མ་ནང་ལ་ད་དཔེར་ན་ཆ་བཞག་བོད་ནང་ལོགས་ལ་རྒྱ་ནག་གི་གྲོང་ཁྱེར་བདུན་ནས་ད་མེ་འཁོར་ལྕགས་ལམ་སླེབས་ཀྱི་འདུག་མེ་འཁོར་སླེབས་ཀྱི་འདུག་ད་མེ་འཁོར་དེ་ཨ་ནི་ཉི་མ་རེ་རེ་ནང་ལོགས་ལ་ཁོ་རང་གི་དེའི་སྐབས་ལ་ད་མེ་འཁོར་ཉི་མ་གཅིག་ནང་ལ་ད་བརྒྱད་དགུ་ཞིག་སླེབས་ཀྱི་འདུག་ད་དེ་ཨ་ནི་འདི་ནང་ལོགས་ལ་མི་ག་ཚོད་ཞིག་ཆ་སྙོམས་བྱས་ཨ་ནི་ཉི་མ་གཅིག་ནང་ལོ་གཅིག་ནང་ལོགས་ལ་ག་ཚོད་སླེབས་དུས་ཙང་ནས་ཁྱོན་བསྡོམས་པའི་དེ་ནང་བཞིན་གྱི་གནམ་གྲུའི་ནང་ལོགས་ལ་ཨ་ནི་གནམ་གྲུ་ག་ཚོད་ཅིག་བོད་ལ་སླེབས་ཀྱི་ཡོད་མེད། ལྷ་ས་ལ་སླེབས་ཀྱི་ཡོད་མེད། རྒྱ་ནག་གི་ཁྱོན་བསྡོམས་པའི་ལ་ཁོ་རང་གིས་གསལ་ཡ་བྱས་ན་ས་ཡ་4་མ་ཟིན་ཞིག་འདི་ལྷག་སླེབས་ཐུབ་ཀྱི་མ་རེད། ད་དེ་འདྲས་ཅིག་བཤད་ཀྱི་འདུག་ད་འོང་དེ་འདྲས་ཅིག་རེད་ཤག་ལགས་འོང་། ས་ཡ་4་དེ་ལོ་གཅིག་གི་ནང་ལ་ས་ཡ་4་ལབ་ཀྱི་ཡོད་རེད་བ། ལགས། ལོ་གཅིག་ནང་ལ་ས་ཡ་4་མ་ཞིག་སླེབས་ཐུབ་ཀྱི་མ་རེད། རེད། དེ་མ་ཟད་2010་ནང་ལོགས་ལ་ད་ལྟ་ཨ་རིའི་གཞུང་གིས་ད་ལྟ་རྒྱ་ནག་ཐོག་གི་དཔྱད་ཞིབ་ཀྱི་ཐོག་ཁོང་ཚོའི་གྲོས་ཚོགས་ཀྱི་ག་ས་ལྷན་ཁང་གི་སྙན་ཐོ་ཞིག་བཏོན་ཡོད་རེད། 2010་ནང་ལོགས། དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གིས་2008་ནང་ལོགས་ལ་ཨ་ནི་ལྷ་ས་ལ་མེ་འཁོར་ལྕགས་ལམ་སླེབས་རྒྱུ་དང་མི་འབོར་གྱི་གྲངས་ཀ་མཐུན་གྱི་མི་འདུག་དེ་ཁོང་ཚོས་ཀྱི་དོགས་གཞི་གི་དྲི་བ་ཆེན་པོ་ཅིག་བཀོད་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟའི་ཝ་ཤིང་ཊོན་པོ་སི་རེད། ཨ་རི་གི་ཁོང་ཚོའི་སྙན་ཐོ་གཉིས་ཀ་གིས་ཨ་ནི་རྒྱ་ནག་གཞུང་གི་གྲངས་ཀ་དེ་ལ་མ་མཐུན་པའི་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད་ལགས། ལགས་སོ། ནས་རིག་འཛིན་རྡོ་རྗེ་ལགས། ད་འདི་རྒྱ་ནག་གཞུང་གི་བཤད་སྟངས་ལྟར་མི་ས་ཡ་33་ཡོད་ཡ་ཅིག་ཡང་ས་ཡ་33་དེའི་ནང་གི་མི་གཅིག་ཐེངས་གསུམ་ལ་རྩིས་ཡོད་ཡ་གི་འཆར་གཞི་བཏང་ན་ར་ད་ལོ་གཅིག་ལ་ས་ཡ་11་ལབ་གི་འགྲོ། དེ་འདྲ་བྱས་ན་ཅིག་ཆ་སྙོམས་བྱས་ན་ཉི་མ་རེ་རེ་ལ་ད་བོད་རང་སྐྱོང་ལྗོངས་ཀྱི་ནང་དུ་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་ཁྲི་གསུམ་ཟིག་ཡོང་དགོས་ཡ་ཅིག་ཆགས་ཀྱི་འདུག་ཁྲི་གསུམ་ཟིག་བོད་རང་སྐྱོང་ལྗོངས་ལ་ཉི་མ་རེ་རེ་བར་དུ་ཉི་མ་རེ་རེ་ལ་སླེབས་ཐུབ་ཀྱི་རེད་པས། ད་དཔེར་ན་ཅིག་མེ་འཁོར་ཡིན་ན་འདྲ་གི། གནམ་གྲུ་ལ་སོགས་པ་ཡིན་ན་འདྲ་གི། ཅིག་གཞི་རྩའི་འཛུགས་སྐྲུན་གྱི་ཆ་ནས་བཤད་ན། ད་ངེད་ཀྱི་སྤྱི་བཏང་ད་རེས་ཀྱི་ཁོང་ཚོའི་གི་ད་ལྟ་གནམ་གྲུའི་གི་དྲ་རྒྱ་རེད། དེ་ནང་བཞིན་གྱི་མེ་འཁོར་གྱི་དྲ་རྒྱ་ཁག་ལ་ཨ་ནི་ཉི་མ་རེ་རེ་ལ་ལྷ་ས་ལ་ཨ་ནི་གྲོང་ཁྱེར་རྒྱ་ནག་གི་གྲོང་ཁྱེར་བདུན་ལ་འདུག་གཙོ་བོ་པེ་ཅིང་ཧྲང་ཧའེ་བྱས། ད་དེ་ཚོ་ཆུང་ཆིང་བྱས་དེ་ཚོ་བྱས། ད་དེ་ཚོ་གྲོང་ཁྱེར་བདུན་ནང་ལོགས་ལ་ད་ཁ་ཤས་ནི་ཨ་ནི་མེ་འཁོར་ཉི་མ་གཅིག་ལ་གཅིག་འདུག་ཁ་ཤས་ལ་གཉིས་འདུག་ད་ཆ་སྙོམས་གཉིས་ཚང་མ་ལ་གཉིས་བཟོས་བྱས་ནས་གང་ཅི་གྲོང་ཁྱེར་བདུན་ནས་ཨ་ནི་མེ་འཁོར་14་སླེབས་པ་ཡིན་ན་ཨ་ནི་མེ་འཁོར་རེ་རེ་ནང་ལ་ད་ཆ་ཚང་ད་ཡུལ་སྐོར་སྤྲོ་འཆམ་ཡིན་པའི་གི་ད་རྩིས་པའི་ཐོག་ནས་གུ་ཡངས་པོ་ཐོག་ནས་རྩིས་པ་ཡིན་པ་ན་སྤྱིར་བཏང་800་ནས་1000་འདྲ་བོ་ཅིག་ཤོང་ཚད་ཡོད་རེད། མེ་འཁོར་གཅིག་ནང་ལོགས་ལ། ད་900་དེ་ཆ་སྙོམས་བཞག་པ་ཡིན་ན་ལོ་གཅིག་ནང་ལོགས་ལ་ས་ཡ་4་དང་ཕྱེད་ཀ་ཙམ་མ་ཟད་སླེབས་ཐུབ་ཀྱི་མི་འདུག་མེ་འཁོར་གཅིག་པོ་ནང་ལོགས། ད་གནམ་གྲུ་འདྲ་བོ་ཆ་བཞག་ན་ད་ལྟ་ཁོ་རང་གི་ཝ་ཤིང་ཊོན་གྱི་ཁོ་ཚོ་ལྟ་བུའི་སྒང་ལ་གནམ་གྲུ་53་རེད། ད་ཆ་བཞག་ཉི་མ་གཅིག་ལ། ད་ངེད་ཀྱི་ད་རིང་ད་དུས་སྒང་ལ་གནམ་གྲུ་མང་དུ་ཕྱིན་ཤག་ཨ་ནི་གུ་ཡངས་དུས་ཙ་ནས་གནམ་གྲུ་80་འདྲ་བོ་ཞིག་ཉི་མ་གཅིག་ལ་གནམ་གྲུ་80་སླེབས་ཀྱི་ཡོད་པ་ན་གནམ་གྲུ་ཆ་ཚང་ཡུལ་སྐོར་སྤྲོ་འཆམ་ཡིན་པ་ཆ་བཞག་ན་ཨ་ནི་ལོ་གཅིག་ནང་ལོགས་ལ་ས་ཡ་4་དང་ཚེག་8་མ་ཞིག་སླེབས་ཀྱི་མི་འདུག་ཁྱོན་བསྡོམས་པའི་གི་ལོ་གཅིག་ནང་ལོགས་ལ་ས་ཡ་10་ལ་ས་ཡ་10་མ་ཞིག་ད་དེའི་ནང་ད་ལྟ་བལ་ཡུལ་ནས་ཕེབས་མཁན་ཡོད་རེད། དེ་ནང་བཞིན་གྱི་བོད་ནང་གི་ད་ལྟ་རང་སྐྱོང་ཞིང་ཆེན་བཞི་ནས་ཡང་འདུག་ལ་ལམ་ཁ་བརྒྱུད་བྱས་ནས་འདུག་ཕེབས་མཁན་ཡོད་རེད། ད་གང་ཅི་ས་ཡ་10་མང་དག་ལ་ས་ཡ་11་12་དེ་འདྲས་མ་ཞིག་ས་ཡ་33་འདྲ་བོ་ཅིག་དེ་སླེབས་མ་ཐུབ་ཡས་ཀྱི་གནས་ཚུལ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས། ལགས་སོ། རིག་འཛིན་རྡོ་རྗེ་ལགས། ད་ད་རུང་ཅིག་གྲངས་ཀ་འདི་གི་སྒང་ནས་ཅིག་ཡིད་ཆེས་མི་ཐུབ་པ་ཅིག་ལ། ད་ཕྱི་ལོ་2018་ཀྱི་ལོ་ད་འཇར་པན་ཉི་ཧོང་གི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ད་ཕྱི་རྒྱལ་ནས་ཡོང་མཁན་ས་ཡ་31་ལབ་ཀྱི་འདུག་ད་བོད་རང་སྐྱོང་ལྗོངས་ལ་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་ཅིག་དེ་ལས་མང་བ་ཅིག་ཆགས་ཀྱི་འདུག་འདིའི་སྒང་ནས་ཡང་ཅིག་ཡིད་ཆེས་མི་ཐུབ་པ་ཅིག་མཐོང་གི་འདུག་འདིའི་སྒང་ནས་ཡང་བསམ་ཚུལ་སྣོན་པ་ག་རེ་ཡོད་ན། ལགས། འདི་དངོས་གནས་རེད་བསམ་གྱི་འདུག་གང་ཟེར་ན། ད་ཉི་ཧོང་ལ་སྤྱིར་བཏང་གི་མི་འབོར་གྱི་ཆ་ནས་ཀྱི་མི་འབོར་ས་ཡ་126་ཆགས་ཀྱི་ཡོད་རེད། ཨ་ནི་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་ས་ཡ་2་དང་3་ཞེས་པ་ད་ལྟ་བོད་རང་སྐྱོང་གཅིག་ནང་ལོགས་ལ་མི་འབོར་གྱི་ཆ་ནས། ཨ་ནི་ད་ཡུལ་སྐོར་སྤྲོ་འཆམ་ནང་ལ་ད་ད་ལྟའི་བོད་རྒྱ་ནག་གཞུང་གི་སྙན་ཐོ་ནང་ལོགས་ལ་ས་ཡ་33་ལབ་པ་རེད། ཨ་ནི་ངེད་ཀྱི་ད་ལྟ་དེ་ཉི་ཧོང་ནང་ལོགས་ལ་ད་ལྟའི་2017་ནང་ལོགས་ལ་ས་ཡ་30་སླེབས་ཤག་ད་འདྲ་བོ་འདྲ་བོ་ཟེར་བ་རྒྱལ་ཁབ་ཅིག་ནང་ལོགས་ལ། ད་དེ་ཡིན་དུས་ཙང་ནས་ད་དེ་ཡུལ་སྐོར་སྤྲོ་འཆམ་སླེབས་པ་ལ་དེ་ནང་བཞིན་གྱི་རྨང་གཞིའི་འཛུགས་སྐྲུན་གྱི་མཐུན་རྐྱེན་དགོས་རེད་བ། ད་མི་འབོར་དབོན་པོ་རེད། དེ་ནང་བཞིན་གྱི་མགྲོན་ཁང་བཞུགས་ས་རེད། དེ་འདྲའི་གི་མཐུན་རྐྱེན་མང་པོ་ཞིག་དགོས་རེད་བ། ད་དཔེར་ན་ཉི་ཧོང་འདྲ་བོ་ཆ་བཞག་ན་རྒྱལ་ཁབ་རྙིང་པ་ཞིག་ཆགས་ཡོད་རེད། ཨ་ནི་འཛུགས་སྐྲུན་དེ་ཚོ་སྔོན་མ་ནས་ཡོད་རེད། དེ་དུས་ཙང་ནས་ཁོ་ཚོའི་གི་མེ་འཁོར་གྱི་ད་ཅིག་གི་འགྲོ་ལམ་གྱི་ཀི་ལོ་མི་ཊར་འདྲ་བོ་ཅིག་གལ་སྲིད་མེ་འཁོར་འགྲོ་སའི་གི་ལམ་ཁ་འདྲ་བོ་ཆ་བཞག་ན་12700་འདུག་ད་བོད་ནང་ལོགས་ལ་ད་ལྟ་ང་ཚོ་རྒྱ་ནག་གཞུང་གི་མེ་འཁོར་བཙུགས་ཚོ་དེ་ཨ་ནི་ད་ལྟ་མཚོ་སྔོན་ནས་ཨ་ནི་ལྷ་ས་བྱས། ལྷ་ས་ནས་གཞིས་ཀ་རྩེ་བྱས། གཞིས་ཀ་རྩེ་ནས་ད་ཉིང་ཁྲི་བར་དུ་སླེབས་ཀྱི་ཡོད་རེད་བ། དེ་ཚོ་ཁྱོན་བསྡོམས་པའི་ཀི་ལོ་མི་ཊར་2000་མ་ཞིག་ཡོད་མ་རེད། བྱས་ཙང་ཉི་མ་གཅིག་ལ་མེ་འཁོར་14་མ་གཅིག་སླེབས་ཡོད་མ་རེད། ད་ངས་ཡོངས་གྲགས་བཤད་བཞག་ན་དེ་ཙམ་གྱི་ཨ་ནི་མཐུན་རྐྱེན་ཡོད་རེད། དེའི་མཉམ་དུ་མ་ཟད་ཨ་ནི་ཉི་ཧོང་གི་ད་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་ད་ཁོང་ཚོའི་གི་དཔལ་འབྱོར་གྱི་ཡོང་འབབ་བརྒྱ་ཆ་ལ་ཕབ་པ་ཡིན་ན་བརྒྱ་ཆ་ཚེག་འདི་རེད་ཤག་6.8་རེད་ཤག་ད་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་གི་གཞུང་གི་སྙན་ཐོ་བཏོན་རྒྱུའི་ནང་ལོགས་ལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དཔལ་འབྱོར་གྱི་ཡོང་འབབ་བརྒྱ་ཆ་ཕབ་པ་ཡིན་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་འདི་གི་ཨ་ནི་དཔལ་འབྱོར་ཡོང་འབབ་དེ་27.5་རེད་ཤག་དེ་ཡིན་དུས་ཙང་ནི་ད་ཉི་ཧོང་རྒྱལ་ཁབ་ཆེན་པོ་འདི་ཙམ་ཅིག་ག་ཨ་ནི་ང་ཚོའི་ད་ལྟ་བོད་རང་སྐྱོང་ལྗོངས་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་མི་འབོར་འདི་ཙམ་ཅིག་སླེབས་པ་དེ་ལ་མཐུན་རྐྱེན་འདི་ཆ་ཚང་ཡོད་རེད་བ། ཡིན་ན་བོད་རང་སྐྱོང་ལྗོངས་ནང་ལོགས་དེ་འདྲའི་མཐུན་རྐྱེན་ཡོད་མ་རེད་བ། མི་འབོར་ཁོ་རང་ས་ཡ་གཉིས་གསུམ་མ་ཞིག་ཡོད་མ་རེད། ད་འདི་ཡིན་དུས་ཙང་ནས་རང་བཞིན་གྱིས་ནམ་རྒྱུན་ང་ཚོས་བཤད་ཡ་དེ་ཨ་ནི་རྒྱ་རིགས་གནས་སྤོས་པ་མང་པོ་ཅིག་ཡོད་པ་དང་ཨ་ནི་མི་འབོར་དེ་ད་ལྟ་ང་ཚོ་གྲངས་ཀ་ཅིག་ག་དུས་ཡིན་ན་ཏན་ཏན་ཅིག་རག་གི་ཡོད་མ་རེད། དེ་ལྟར་མི་འབོར་ཆེན་པོ་ཡོད་ཀྱི་རེད། ད་ཡིན་ནའི་དེ་འདྲའི་ས་ཡ་30་དེ་འདྲའི་གི་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ཁོར་ཡུག་དང་ལས་ཀ་རེ་རག་ཡ་དེ་འདྲའི་གི་ཨ་ནི་མིའི་ཆ་ནས་མི་ཆ་ཚང་ནས་འདང་གི་ཡོད་མ་རེད། ཨ་ནི་འཛུགས་སྐྲུན་གྱི་ཐོག་ནས་ཁས་འདང་ཡ་ཡོད་མ་རེད་ཞུ་གི་ཡོད། ལགས་སོ། ད་རིག་འཛིན་རྡོ་རྗེ་ལགས། འདི་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཤིན་ཧྭ་ཁང་གི་ཅིག་བོད་རང་སྐྱོང་ལྗོངས་ལ་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་ས་ཡ་ད་30་ཐམ་པ་བརྒལ་བའི་གསར་འགྱུར་དེ་ཐོན་པའི་རྗེས་ལ། ད་རིག་འཛིན་རྡོ་རྗེ་ལགས་ཀྱིས་རྩོམ་ཡིག་ཅིག་ཕུལ་ཡོད་རེད། རྩོམ་ཡིག་དེ་ང་རང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱའི་སྒང་དུ་བཀོད་འདུག་ད་དེའི་སྒང་དུ་ཅིག་ཁ་བྱང་ལ། ད་ཡུལ་སྐོར་སྤྲོ་འཆམ་པ་གི་ཁ་གྲངས་འདི་ད་གྲངས་འབོར་འདི་ཆབ་སྲིད་དང་འབྲེལ་བ་ཡོད་པ་ཅིག་བརྗོད་འདུག་ཆབ་སྲིད་དང་འབྲེལ་བ་ག་རེ་འདུག་ད་འདི་རེད། གཙོ་བོ་འདི་རྒྱ་ནག་གཞུང་གིས་འདི་བརྒྱ་ཆ་མཐོན་པོ་སྟོན་དགོས་ཡ་དེ་རྒྱབ་ལོགས་ལ་ཆབ་སྲིད་དང་དཔལ་འབྱོར་དང་འདི་གི་རྒྱུ་མཚན་མང་པོ་ཡོད་རེད་བསམ་གི་འདུག་དཔེར་ན། སྤྱི་བཏང་གི་བོད་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་སླེབས་ཡ་འདི་ཁོང་ཚོས་ཀྱི་ད་ཆབ་སྲིད་ཀྱི་ག་ལབ་དགོས་རེད། ཟླ་སྒྲིལ་བྱེད་ཡ་ལབ་དགོས་རེད། ད་རྒྱ་ནག་སྐམ་ས་ཆེན་པོ་ལ་ཨ་ནི་བོད་འདི་ཨ་ནི་ཁོང་ཚོས་གྲངས་ཉུང་མི་རིགས་ཅིག་བརྩི་ཡིན་དུས་ཙང་ནི་ཨ་ནི་ཁྱིམ་ཚང་གཅིག་གི་ཨ་ནི་མི་རིགས་ཀྱི་ཨ་ནི་མཐུན་སྒྲིལ་ཡོད་པ་དང་དེ་འདྲས་ཀྱི་འཆམ་མཐུན་ཡོད་པ་གི་དེ་འདྲས་སྟོན་ཡ་ཆེད་དུ་ལ་ཁོང་ཚོ་ཡུལ་སྐོར་སྤྲོ་འཆམ་གཅིག་སླེབས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་དོན་ནས་ཁོང་ཚོས་ཀྱི་ད་རྒྱ་ནག་གཞུང་གི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་བོད་ནང་ལ་མང་ཤོས་དེ་རྒྱ་མི་རིགས་ཆགས་ཡིན་དུས་ཙང་ནི་ཨ་ནི་རྒྱ་ནག་གཞུང་གིས་ནམ་རྒྱུན་ག་རེ་བཤད་པ་དེ་ཨ་ནི་བོད་ནང་ལོགས་ལ་དཔལ་འབྱོར་གནས་སྟངས་སྐྱོ་བོ་ཡོད་པ་དང་ཨ་ནི་རྒྱ་ནག་གཞུང་གིས་ག་ཚོད་རོགས་པ་བྱེད་དཔལ་འབྱོར་ཡར་རྒྱས་འཁྱེར་ཡོད་པ་དེ་དངོས་སུ་ཁོ་རང་ཚོ་མཐོང་ཡ་ཆེད་དུ་ལ། དཔེར་ན་ཆ་བཞག་ན་ཁོ་རང་ཚོས་ཀྱི་ད་ལྟ་དེ་ལྷ་ས་ལ་ད་ལྟ་རྒྱ་ནག་གཞུང་ཁོ་རང་གིས་ཨ་ནི་འཁྲབ་སྟོན་བྱེད་ཀྱི་ཡོད་རེད་བ། ད་ལྟ་སྲོང་བཙན་སྒམ་པོའི་གི་བཙུན་མོ་གེ་སར་དེ་འདྲའི་འཁྲབ་སྟོན་ལོ་རེ་རེ་ད་ད་ལྟ་2017་བར་དུ་ལ་ཚར་600་བྱས་ཚར་ཤག་ཨ་ནི་མི་700་གིས་དེ་འདྲའི་འཁྲབ་སྟོན་བྱས་འདུག་ཙང་ནི་དེ་རྒྱ་ནག་གཞུང་གིས་ཁོ་རང་ཚོ་ལོ་རྒྱུས་འཁྱོག་བཤད་ཀྱི་ཡང་སྡིངས་ཆ་གཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས་སོ། གཉིས་དོན་ནི་ཨ་ནི་དམག་དོན་དང་དེ་འདྲའི་གི་འབྲེལ་བ་གི་ཕྱོགས་ནས་ཀྱི་ད་ཁོང་ཚོས་ཀྱི་ད་ལྟ་ཉིང་ཁྲི་རེད། མངའ་རིས་དེ་ཚོ་ཨ་ནི་རྒྱ་ནག་གི་ད་དམག་སྒར་བཙུགས་ས་གི་ས་གནས་ཆགས་ཡིན་དུས་ཙང་ནི་དེ་ཚོ་ཅིག་ཨ་ནི་ཡུལ་སྐོར་སྤྲོ་འཆམ་བཟོ་བ་ཡིན་ན་ཨ་རང་བཞིན་གྱི་དེ་ནང་ལ་གནས་སྡོད་མི་དེ་ངན་ཚོང་རྒྱག་མཁན་རེད། གནས་སྡོད་དེ་ཡིན་དུས་ཙང་ནི་ཡང་དེ་འདྲའི་གི་ཡང་ས་མཚམས་ཀྱི་གནད་དོན་གྱི་ཐོག་ནས་ཀྱི་ཨ་ནི་ཡུལ་སྐོར་སྤྲོ་འཆམ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ད་ལྟ་གི་ཐད་ཀར་ད་ལྟ་གྲངས་ཀ་མཐོན་པོ་སྟོན་དགོས་པའི་གི་རྒྱུ་མཚན་འདི་ཆབ་སྲིད་ཀྱི་དབང་རྒྱུ་མཚན་ཁག་དེ་གཅིག་དེ་འདི་རེད་ཤག་ས་གནས་སོ་སོ་རེད། ད་དཔེར་ན་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་རང་སྐྱོང་ཁུལ་ཡོད་རེད། རང་སྐྱོང་ལྗོངས་ཡོད་རེད། རང་སྐྱོང་ཤང་ཡོད་རེད། དེ་ཚོ་ནང་ལོགས་ལ་ལས་བྱེད་པ་ཚོས་ཀྱི་སོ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 ་ས་ཁུལ་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ཚོང་གཉེར་བྱས་ནས་ལས་གཞི་སྤེལ་བྱས་ནས་ཨ་ནི་དཔལ་འབྱོར་གྱི་འབྲས་བུ་ཡག་པོ་སོན་པའི་གི་དེ་འདྲས་ཀྱི་ཁོ་རང་ཚོ་གི་གཞུང་ལ་སྟོན་ཡའི་རྒྱུ་མཚན་གཅིག་རེད་ཤག་གཉིས་པ་དེ་དེ་འདྲས་སྟོན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་མ་འོངས་པ་ལ་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་རིམ་པ་ནང་ལ་སོ་སོ་ཡར་ཐེག་པ་རིམ་འཛེགས་བྱེད་ཡ་གི་དེ་འདྲས་ཀྱི་སྟོན་ཡ་གི་རྒྱུ་མཚན་གཉིས་རེད་ཤག་གསུམ་པ་དེ་ལ་དེ་འདྲས་གལ་སྲིད་ཡུལ་སྐོར་སྤྲོ་འཆམ་གྱི་ཨ་ནི་མི་འབོར་སླེབས་པ་དང་དཔལ་འབྱོར་གྱི་འཛུགས་སྐྲུན་ཆེན་པོ་ཡོད་པ་ཡིན་ན་ཨ་ནི་རྒྱ་ནག་དབུས་གཞུང་ནས་ཨ་ནི་ས་གནས་དེ་ལ་ཡང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་དང་འབྲེལ་བའི་གི་དངུལ་མང་པོ་ཅིག་ནམ་རྒྱུན་གནང་གི་ཡོད་རེད། ད་འདི་ཡང་དངུལ་རག་ཡ་གི་ཐབས་ཤེས་གཅིག་རེད་ཤག་ཨ་ནི་གསུམ་པ་དེ་ནི་ད་ཁོ་རང་ཚོས་སོ་སོ་གི་ཆབ་སྲིད་ནང་ལོགས་ལ་ཨ་ནི་བོད་ནང་ཁོ་རང་གི་ས་ཁུལ་དེའི་ནང་ལོགས་ལ་ཨ་ནི་སྤྱི་ཚོགས་བརྟན་ལྷིང་ཡོད་པ་དང་དཔལ་འབྱོར་འཛུགས་སྐྲུན་ཡག་པོ་ཡོད་པའི་གི་རྒྱབ་ལྗོངས་དེ་ཚོ་ལ་བརྟེན་ནས་ཨ་ནི་ཁོ་ཚོས་གྲངས་ཀ་མེད་པ་ལ་ཡོད་པ་ཅིག་སྟོན་ཡ་གི་དེ་འདྲའི་གནད་དོན་ཅིག་རེད་ཤག་བསམ་གྱི་འདུག་ལགས། ལགས་སོ། རིག་འཛིན་རྡོ་རྗེ་ལགས། ཡང་དེ་བཞིན་དུ་རྒྱ་ནག་གི་ད་གཞུང་འབྲེལ་ཤིན་ཧྭ་གསར་འགྱུར་དེའི་ནང་དུ་བཀོད་པ་ལྟར་ན་ཕྱི་ལོ་2018་ཀྱི་ལོ་དེ་ལ་ད་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཁྲི་27་བོད་རང་སྐྱོང་ལྗོངས་ཀྱི་ནང་ན་ཡུལ་སྐོར་སྤྲོ་འཆམ་ལ་ཡོང་བ་ཅིག་བཀོད་འདུག་ཡང་འདི་གི་སྒང་ནས་ད་ད་ལྟ་ཅིག་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ལ་འགྲོ་སྐྱོད་བྱེད་ཡ་དེ་བཀག་སྡོམ་ཞེ་པོ་ཅིག་ཡོད་ཙང་ད་ཁྱོད་ཡང་བསམ་ཚུལ་ག་འདྲ་ཅིག་བྱུང་ན། ད་ད་ལྟ་དེ་ཨ་རི་གཞུང་གིས་ད་ལྟ་རྒྱ་ནག་ནང་ལོགས་དམིགས་བསལ་བོད་ནང་ལོགས་ལ་ད་ལྟ་ཕར་འགྲོ་ཚུར་འགྲོ་གི་ཨ་ནི་ཁྲིམས་འཆར་ཅིག་བཏོན་ཡོད་རེད། ད་དེ་ཁྲིམས་འཆར་དེ་འདི་མི་མང་པོ་ཅིག་གིས་ཡང་འདི་ཨ་ནི་ཨ་རི་གཞུང་གི་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་ཀྱི་ད་ལྟའི་ཨ་ནི་རྒྱ་ནག་གཞུང་གི་ཤིན་ཧྭ་ཁོང་ཚོ་གི་གཞུང་འབྲེལ་གྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ནུབ་ཕྱོགས་པ་གི་ཨ་ནི་ཡུལ་སྐོར་སྤྲོ་འཆམ་ཨ་ནི་ལས་སླ་རུ་བཟོ་གི་ཡིན་པ། དང་ཨ་ནི་ཁོང་ཚོ་ཕ་གི་བོད་ལ་འགྲོ་ཆོག་པའི་གི་མཐོང་མཆན་ཡིག་ཆ་རག་ཡ་དེ་ཚོ་ལས་སླ་རུ་དང་གུ་ཡངས་ལ་བཟོ་ཡ་གི་དེ་འདྲའི་གནས་ཚུལ་ཐོན་རེད། འདི་གཉིས་གནས་ཚུལ་གཉིས་སྦྱར་གྱི་འདུག་ང་རང་སྒེར་གྱི་ཉམས་ཞིབ་བྱས་པ་ཡིན་ན་འདི་གནས་ཚུལ་གཉིས་འབྲེལ་བ་ཆགས་ཀྱི་མི་འདུག་བསམ་གྱི་འདུག་གང་ཟེར་ན་ཉེ་ཆར་རང་ཁོ་རང་ཚོས་ཀྱི་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་ཀྱིས་ཨ་ནི་གསར་འགོད་ཚོགས་ཆུང་ཚོགས་བཞག་དེའི་ནང་ལ་ཁོ་རང་གིས་ག་རེ་གསུངས་བཞག་ལབ་ན། ཨ་ནི་ད་རིང་གི་བོད་ནང་ལ་ཨ་ནི་གུ་ཡངས་བཏང་ཡ་ཡིན་ལབ་ཡ་དེ་ནུབ་ཕྱོགས་ཡུལ་སྐོར་སྤྲོ་འཆམ་པ་ལ་ཡོང་ཡ་ལ་གུ་ཡངས་བཏང་ཡ་ཡིན་ལབ་ཡ་དེ་ཨ་ནི་དཔལ་འབྱོར་གྱི་རྒྱུ་མཚན་རེད་མ་གཞི་དེ་ཨ་ནི་རྒྱལ་ཁབ་ཕྱིའི་ཅིག་གི་ཤུགས་སྣོན་དང་ཆབ་སྲིད་ཀྱི་གནད་འགག་ཐོག་ནས་ཀྱི་གུ་ཡངས་བཏང་བ་རྩ་བ་ནས་མ་རེད། ཁོ་རང་ཚོས་ཞུས་བཞག་ཨ་ནི་ངའི་གི་ནམ་རྒྱུན་ནས་ཡུལ་སྐོར་སྤྲོ་འཆམ་གི་གནད་དོན་སྒང་ལ་འདུག་ལྟ་ཡོང་དུས་ཙང་ནས་ཁོང་ཚོས་ད་རིང་ཕྱི་ཟླ་ད་11་དང་པོ་ཆགས་ཡོང་དུས་ཙང་ནས་དགུན་ཁའི་དུས་ཚོད་ལ་ཡུལ་སྐོར་སྤྲོ་འཆམ་ལུང་པ་ག་བ་ཡིན་ནའི་ད་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཡུལ་སྐོར་སྤྲོ་འཆམ་མང་དུ་ཡོང་ཡ་ཆེད་དུ་ལ་ཨ་ནི་ཁོང་ཚོ་ནམ་རྒྱུན་ནས་ད་མགྲོན་ཁང་རེད། མོ་ཊ་གླ་ཆ་རེད། གནམ་གླ་རེད། མེ་འཁོར་གྱི་གླ་དེ་ཚོ་ཁོང་ཚོ་མང་བཅག་གི་ཡོད་རེད། འདི་བཅག་པ་ཡིན་ན་ག་ཚོད་ཀྱི་ད་ཁོང་ཚོའི་དཔལ་འབྱོར་ཚོང་འདི་མུ་མཐུད་ནས་ཡོང་ཡས་ཀྱི་ཁོང་ཚོས་རེ་བ་ཞིག་རྒྱག་ཡོང་འདུག་འདིའི་གནས་ཚུལ་དེ་ནམ་རྒྱུན་ནས་ཁོང་ཚོས་བཏོན་པ་ཞིག་ལ་ད་རིང་གི་དུས་ཚོད་འདི་དང་གོ་སྐབས་ཐུག་རྒྱག་ཡོང་དུས་ཙང་ནི་ཨ་ནི་ག་ས་འབྲེལ་བ་ཆགས་ཀྱི་མི་འདུག་བསམ་གྱི་འདུག་ཡིན་ནའི་ད་ནུབ་ཕྱོགས་པའི་གི་ཡུལ་སྐོར་ནམ་རྒྱུན་བོད་ནང་ལ་ཕེབས་ཡ་ལ་ཨ་ནི་རྒྱ་མི་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་ད་དྲག་གོ་མ་རེད། ག་ས་ན་དང་པོ་དེ་ལ་རྒྱ་ནག་ལ་འགྲོ་ཆོག་པའི་གི་ཨ་ནི་ཐོངས་མཆན་འདི་དགོས་རེད་བ། དེའི་སྒང་ལ་ཨ་ནི་དམིགས་བསལ་གྱི་བོད་ནང་ལོགས་ལ་འགྲོ་བའི་གི་ཡང་བསྐྱར་ཨིན་ཇི་ནང་ལོགས་ལ་Tibet Travel Permit ལབ་ན་ཨ་ནི་བོད་ནང་ལོགས་འགྲོ་བའི་གི་ཐོངས་མཆན་དེ་དགོས་རེད་བ། ད་འདི་མ་ཟད་ཨ་ནི་ད་ལྟ་ས་མཚམས་རེད། ཨ་ནི་དམག་སྒར་གྱི་ས་ཆ་དཔེར་ན་ཉིང་ཁྲི་དང་མངའ་རིས་དེ་ཚོ་ལ་ཡང་དེ་ཚོ་ལ་འགྲོ་བ་ཡིན་ན་ཡང་ཐོངས་མཆན་གཞན་པ་ཅིག་དགོས་རེད། དེ་ནས་ནི་བལ་ཡུལ་ནི་ད་ལྟ་ད་དམིགས་བསལ་རྒྱ་གར་གྱི་གནས་མཇལ་བ་ད་ལྟ་གངས་རིན་པོ་ཆེ་དང་གནས་དེ་ཚོ་མཇལ་ག་འགྲོ་མཁན་ལ་དེ་ཚོ་ལ་ཡང་ཁོ་ཚོ་ཚོ་བྱས་ནས་ཨིན་ཇི་ཐོག་ནས་ད་Group Visa ལབ་ཀྱི་འདུག་དེའི་ཐོངས་མཆན་གཅིག་དགོས་རེད། དེ་ཡིན་དུས་ཙང་ནས་ད་ཁོ་ཚོས་ཐོངས་མཆན་ཞུ་བའི་སྐབས་སུ་ལ་དམིགས་བསལ་བོད་ནང་ལོགས་དང་པོ་ཐོངས་མཆན་དང་པོ་དེ་ཞུ་བའི་སྐབས་སུ་ནས་ཨ་ནི་ཆ་རྐྱེན་མང་པོ་ཞུས་རེད། ཆ་རྐྱེན་ག་རེ་ཟེར་ན་ཨ་ནི་ཡིན་གཅིག་མིན་གཅིག་ཕ་གི་ལྷ་ས་ནང་ལོགས་ལ་ཨ་ནི་ཁོ་ཚོའི་གི་འགྲིམ་འགྲུལ་ལས་ཁུངས་ནས་ཨ་ནི་ཡར་མར་འགྲིམ་འགྲུལ་བྱེད་ཡ་གི་མོ་ཊ་དེ་ཚོ་སྔོན་ནས་ཁོ་ཚོས་དངུལ་བཏང་བྱས་ནས་ཡ་ཨིན་ཇི་མ་གསུངས་ན་བུག་བྱེད་དགོས་རེད། དེ་ནང་བཞིན་གྱི་མགྲོན་ཁང་དེ་ཁོ་ཚོས་སྔོན་ནས་གླ་སྤྲད་ཚར་བ་དགོས་རེད། དེ་ནང་བཞིན་གྱི་ཁོ་རང་ཚོས་ཀྱི་སྣེ་ཤན་པ་ལབ་ར་ད་ས་ཆ་འགྲེལ་བཤད་རྒྱག་མཁན་དེ་ཁོ་རང་ཚོས་ཀྱི་སྣེ་ཤན་འགྲེལ་བཤད་རྒྱག་རྒྱུ་གི་དེ་ཡིན་གཅིག་མིན་གཅིག་ཁས་ལེན་དགོས་རེད། ད་དེ་ཚོ་གནད་དོན་ཆ་རྐྱེན་ཆ་ཚང་ཅིག་ཚང་ནས་ཡིག་ཆ་དེ་ཁོ་ཚོ་ཕ་གི་ལྷ་ས་ལ་ཨ་ནི་འགྲིམ་འགྲུལ་ལས་ཁུངས་ལ་འབྱོར་བ་ཡིན་ན། གཞི་ནས་ཨ་ནི་བོད་ནང་ཐོངས་མཆན་སླེབས་པ་དེ་ཡིན་དུས་ཙང་ནས་ད་ནུབ་ཕྱོགས་པ་གིས་མང་ཆེ་ཅིག་ཁོང་ཚོས་ཀྱི་ཨ་ནི་ཡུལ་སྐོར་སྤྲོ་འཆམ་སླེབས་པ་ཡིན་ན་ཨ་ནི་ཡང་བོད་ཀྱི་གནད་དོན་དངོས་ཡོད་དེ་ཕྱི་ལོགས་ལ་བཏང་མཁན་གྱི་སྔས་མ་87་88ནས་གནས་ཚུལ་ཡོད་རེད། ཨ་ནི་དེ་ཁོང་ཚོ་ག་དུས་ཡིན་ནའི་དོགས་ཟོན་བྱས་བྱས་ནས་ག་ངས་ཀྱི་འགྱུར་བ་ཞེ་དྲག་མཐོང་གི་མི་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ལགས་སོ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཡིན། རིག་འཛིན་རྡོ་རྗེ་ལགས་ཐུགས་རྗེ་ཆེ།